གཉིས་ཆད། མར་མེ་གཅིག་ལས་མར་མེ་གཅིག་ཆད་སོང་ན་ག་རེ། གཉིས་ཀ་ག་རེ། མར་མེ་རང་རེད་བ། མཚམས་མཚམས་ང་ཚོ་མར་མེ་དེ་ལག་པ་གིས་འབུང་འབུང་མར་མེ་ཕར་ཆད་འགྲོ་གི་མི་འདུག་མར་མེ་གཅིག་ལས་གཉིས་ཆད་པའི་ཚུལ་ནང་བཞིན། ཚུལ་དུ་ཆད་ནས་རང་ཉིད་ཀྱང་དཀྱིལ་འཁོར་གྱི་ཤར་སྒོའི་ཐད་ཀྱི་དཀྱིལ་འཁོར་ཤར་སྒོའི་ཐད་ལ་ཕར་ཕྱིན་རྗེས། ཕྱི་རོལ་དུ་མཆོད་པའི་ལས་ལ་གནས་པར་གྱུར་ཟེར་ནས་ཡར་ཐུགས་རྗེ་ལ་མཆོད་པ་ཕུལ་རེད་བ། དེ་ཡིན་དུས་བདག་བསྐྱེད་རྐྱང་པ་འདི་མི་དགོས་སོང་རེ་ཡོད་རེད་ཡ། ད་ཤོར་གི་ཡོད་རེད། ང་ཚོའང་ཤོར་གི་འདུག་དེ་ཕར་ནས་ཕར་ལ་ཤོར་གི་འདུག་ད། ང་ཚོ་ད་ལྟ་དེ་བསྐང་གསོའི་སྐབས་སུ་བདག་བསྐྱེད་རྐྱང་པ་རང་རེད། ཨོ་རྐྱང་པ་རང་བ་དེ་རེད། བསྐང་གསོའི་སྐབས་ཀྱི་དེ་བདག་བསྐྱེད་རྐྱང་པ་རེད། བདག་བསྐྱེད་རྐྱང་པ་རྒྱབ་ཞོག་ཟེར་ནས་བསྐང་གསོ་མགོ་ལ་ཤོར་བ་དེ་ཆོས་ཅན། ཨོ་ཡ། འདུག་སེ་རེད། བདག་བསྐྱེད་དང་འདྲ་ན་འདི་ཚིག་འདི་བསྒྱུར་བ་ད། བདག་ལ་མངོན་པར་དབང་བསྐུར། ད་ཅི་འདི། བདག་བསྐྱེད་བསྒྱུར་བ་མ་དེ་བསྒྱུར་བ་མ་རེད། ངས་འདི་ཚིག་ཡོད་དོན་དག་རང་ཉིད་གཙོ་བོ་ལ་མར་མེ་གཅིག་ལས་གཉིས་ཆད་ཀྱི་ཚུལ་དུ་དཀྱིལ་འཁོར་གྱི་ཤར་སྒོའི་ཐད་ཀྱི་ཕྱི་རོལ་དུ་མཆོད་པའི་ལས་ལ་གནས་པར་གྱུར་ཟེར་འདུག་ཨོ་འདི། འདི་མདུན་བསྐྱེད་དང་འབྲེལ་ན་དགོས་ཡ་ཡོད་རེད། བདག་བསྐྱེད་རྐྱང་པ་དང་འབྲེལ་ན་མི་དགོས་སོ་འདྲ་ཞིག་ཡོད་རེད། མི་དགོས་སོ་འདྲ་ཡོད་དེ་བདག་བསྐྱེད་རྐྱང་པ་དང་འབྲེལ་ན་མཆོད་པ་སུ་ལ་ཕུལ་རེད། སོ་སོ་ལ་ཕུལ་རེད། ཡིན་དུས་སོ་སོ་ཕར་གཉིས་མར་མེ་གཅིག་གཉིས་ཆད་ཚུལ་ཡང་ཚུར་ཕུལ་ན་དེ་ཚོ་མ་གཏོགས་ཆགས་རོགས། ད་ཅི་དེ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བདག་ལ་མངོན་པར་དབང་བསྐུར་དུ་གསོལ་ཟེར། བདག་བསྐྱེད་རྐྱང་པ་ཡིན་ན་འདི་ལ་མངོན་པར་དབང་བསྐུར་དུ་གསོལ། བདག་ལ། མདུན་བསྐྱེད་དང་འབྲེལ་ན་བདག་འདི་ལ། མདུན་བསྐྱེད་དང་འབྲེལ་ན་འདི་ལ། མདུན་བསྐྱེད་དང་འབྲེལ་ན་ད་མདུན་བསྐྱེད་ལྟ་བུ་ལ་འདི་མ་ལབ་ཀྱི་མངོན་པར་དབང་བསྐུར། བདག་མདུན་ཐ་མི་དད་རེད་བ། ད་བདག་མདུན་ཐ་མི་དད་ཡིན་ཙང་མངོན་པར་དབང་བསྐུར་ཟེར་ཟེར་ལབ་དགོས་རེད། ད་འདི་ནི་མ་བདེ་མཆོག་འདྲ་པོ་ཡིན་ན་བདག་བསྐྱེད་ཀྱང་མདུན་བསྐྱེད་ཐ་དད་སོང་ཙང་བདག་བསྐྱེད་སྐབས་སུ་བདག་ལ་མངོན་པར་དབང་བསྐུར་སོ། མདུན་བསྐྱེད་སྐབས་སུ་འདི་ལ་མངོན་པར་དབང་བསྐུར་སོ། འདུག་ཟེར། འདི་ཁ་སང་ལ་ཡིན་པ་ག་རེ་ཐ་དད་ག་རེ་ཐ་མི་དད་ལ། བདག་མདུན་ངོ་བོ་གཅིག་པ་ཡིན་མཁན་འཇུག་པ་གཅིག་པ་ཡིན་མཁན་གཅིག་བྱས། བདག་མདུན་ངོ་བོ་གཅིག་པ་ཡིན་པ་ལ་འཇུག་པ་ཐ་དད་གཅིག་བྱས། བདག་མདུན་ངོ་བོའང་ཐ་དད་འཇུག་པའང་ཐ་དད་ཡིན་པ་གསུམ་ཡོད་རེད། དེ་གསང་བདེ་འཇིགས་གསུམ་ཁོ་རང་ན་ཚང་བསྡད་ཡོད་རེད། འཇིགས་བྱེད་དེ་ག་རེད། བདག་མདུན་ངོ་བོ་ཐ་མི་དད་རེད། འཇུག་པ་གཅིག་པ་རེད། འཇུག་པ་གཅིག་པ་དེ་དུས་ཁོ་བདག་བསྐྱེད་དང་མདུན་བསྐྱེད་མཉམ་དུ་བསམ་བློ་བཏང་འགྲོ་གི་རེད་མ་གཏོགས་ཡང་མཇུག་ལ་མདུན་བསྐྱེད་ཟུར་དུ་ཤོར་ཡ་ཡོད་མ་རེད། དེ་ག་རེད། ངོ་བོ་གཅིག་པ། འཇུག་པ་གཅིག་པ་ཡིན་ཙང་དེ་འདི་ལ་ཟེར་ལབ་ཡ་ཡོད་མ་རེད། བདག་ལ་ཟེར་ལབ་ཡ་ཡོད་མ་རེད། ད་མངོན་པར་དབང་བསྐུར་དུ་གསོལ་དེ་དེ་རེད། འདི་ལ་ཟེར་ན་ཕར་ཕྱོགས་ལ་གོ་དགོས་རེད། སོ་སོ་མ་གོ་བསྡད་བསྡད་ཡོད་རེད། བདག་ལ་ཟེར་ན་ནི་ཡང་མདུན་བསྐྱེད་ལ་མ་གོ་ཅིག་སོ་སོ་གོ་བསྡད་ཡོད་རེད། འོ་དེ་ཡིན་ན་མངོན་པར་དབང་བསྐུར་དུ་གསོལ་གཉིས་ཀ་བསམ་བློ་བཏང་དགོས་ཡོད་རེད། ལན་གཅིག་དང་ཤུགས་ཀྱིས། འདི་ནང་ལ་བདག་ལ་མངོན་པར་འགྲིག་འདུག་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་འདི་ལ། བདག་བསྐྱེད་རྐྱང་པ། དེ་འདི་རེད། རྡོ་རྗེ་སེམས་སྒོམ་འདི་རེད། རྡོ་རྗེ་སེམས་འདི་མདུན་ལ་བཤད་ཡོད་རེད་མ་གཏོགས་སོ་སོ་མ་རེད་བ། འོ་དེ་མདུན་བསྐྱེད་འདྲ་པོ་ཆགས་དགོས། དེ་ལྟར་རང་བཞིན་རེད། དེ་འདི་རང་རེད། དེ་ལྟར་ད་ག་རེ། ད་ལྟ་འདི་ལ་དེ་བཞིན་གཤེགས་པ་དང་བདག་ལ་ལབ་ན་འགྲིག་འདུག་འདི་མདུན་བསྐྱེད་དང་འབྲེལ་ན་འགྲིག་གི་མ་རེད་ཟེར། སྒྲུབ་མཆོད་སྐབས་ལ་མངོན་པར་དབང་བསྐུར་དུ་གསོལ་ཟེར་གི། བདག་བསྐྱེད་རྐྱང་པ་ཡིན་ན་འདི་བདག་ལ་རེད། བསྐང་གསོ་དང་འདི་ཚོ་ཁྱེར་དུས་སྔོན་ལ་ཁྱེར་དུས་བདག་ལ་མངོན་པར་དབང་དེ་རང་འགྲོ་བ་རེད། འགྲིག་སོང་། སྒྲུབ་མཆོད་དང་དེ་ནས་ཚོ་འདི་ལ་མངོན་པར་དབང་བསྐུར། ཉེར་སྤྱོད་ལ་ཁྱད་པར་ཡོད་ས། ཉེར་སྤྱོད་འདི་དང་། ཨོ། མངོན་པར་དེ་རང་རེད། ཁོ་བདག་མདུན་འཇུག་པ་གཅིག་པ་རེད་བ། ད་གསང་བ་འདུས་པ་ལྟ་བུ་འདི་རེད། བདག་བསྐྱེད་ངོ་བོ་གཅིག་རེད་ཡང་། འཇུག་པ་ཐ་དད་ཟེར་གི། ངོ་བོ་གཅིག་ལ་འཇུག་པ་ཐ་དད་ཟེར་དུས་བདག་བསྐྱེད་ཁྱེར་དུས་ཡང་རང་ཉིད་ལ་ལ་བཤད་ཡོང་གི་རེད། མདུན་བསྐྱེད་ཁྱེར་དུས་ཡང་རང་ཉིད་ལ་ལ་བཤད་ཡོང་གི་ཡོད་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ངོ་བོ་གཅིག་ཟེར་ན་དེ་ཟེར་གི། ད་འཇུག་པ་ཐ་དད་ཟེར་དུས་བདག་བསྐྱེད་ཆ་ཚང་ཁྱེར་ཚར་ནས་ཡང་མདུན་བསྐྱེད་ཁོ་ན་ཚོ་ཆ་ཚང་ཁྱེར་དགོས་རེད། དེ་འཇུག་སྟངས་ཁོ་ཐ་དད་ཆགས་རེད། འོ་ཡ། ད་འཇིགས་བྱེད་ལྟ་བུ་དཔེ་འཇིགས་བྱེད་མ་ལ་དང་བདེ་མཆོག་ལྟ་བུ་དཔེ་དེ་ཁ་ཁ་ངོ་བོ་ཐ་དད་རེད། ངོ་བོ་ཐ་དད་རེད། འཇུག་པའང་ཐ་དད་ཟེར་གི་རེད། ངོ་བོ་ཐ་དད་ཟེར་ཡ་དེ་ཕ་གི་མདུན་བསྐྱེད་སྐྱོར་དུས་གང་ལ་རང་ཉིད་ལ་ལ་སྐྱེ་ཡོད་མ་རེད། ཁོ་རང་འདི་ག་རང་ནང་ལ་ལུས་དུ་བཤད་རེད་མ་གཏོགས། དེ་ཚོ་ཚོ་ག་རེ་འདི་ལ། འོ་ད་འདི་ལ་མངོན་པར་དབང་བསྐུར་སོ་ཟེར། མདུན་བསྐྱེད་ལ་བདག་བསྐྱེད་ལ་བདག་ལ་མངོན་པར་དབང་བསྐུར་སོ་ཟེར་ག་རེད་བ། དེ་སོང་། འོ་དེ་ཡོད། དེ་འདྲའི་མི་འདུག་མི་འདུག་ད་ཁོ་སྐད་ཆ་བཤད་བཤད་ཅིག་རེད་བ། ད་ག་བ་ལས། འོ་འདི་ནས་འོ་འདི་འགྲོ་འདྲ། ད་འདི་ང་ཚོ་ཚུར་ཡོང་ཤོར་བྱས་ད་ཁོ་ཤོར་རྒྱུ་རེད་ཨང་། ཁོ་ཚོ་ཡུ་ཊུབ་ཡང་སྐྱོར་གནང་གི་ཡོད་ཟེར་ག་རེ་ངོ་ཕར་སྐྱོར་གི་འདུག་དེ་ག་རེ། རང་ཉིད་གཙོ་བོ་ལས་མར་མེ་གཅིག་ལས་གཉིས་ཆད་ཀྱི་ཚུལ་དུ་བྱས་ནས་དཀྱིལ་འཁོར་གྱི་ཤར་སྒོའི་ཐད་ཀྱི་ཕྱི་རོལ་དུ་མཆོད་པའི་ལས་ལ་གནས་པར་གྱུར་ཟེར་དུས་དཀྱིལ་འཁོར་དེ་ནས་མར་མེ་གཅིག་ལས་གཉིས་ཆད་ཚུལ་དུ་སོ་སོ་དཀྱིལ་འཁོར་གྱི་ཤར་སྒོའི་འགག་དེ་ལ་བསྡད་ནས་ཨ་ནི་ཡར་དཀྱིལ་འཁོར་ལ་མཆོད་པ་ཕུལ་ཚུལ་བྱེད་རེད་བ། འོ་དེ་རེད་ད། ད་དེ་ཐུགས་སུ་རེད་སྐྱོར་རྒྱུ་རེད། ད་ད་ལྟ་སྐྱོར་རྒྱུ་ཡོད་ཡིན་ཙང་ལམ་སང་བཞག་བྱས་ན་ཡག་པོ་ཡོད་མ་རེད། ད་དེ་ནི་མ་ག་རེ་རྒྱལ་བ་རྣམས་ནི་སངས་གྱུར་ཅིག་ད་དེ་ནི་ཁོ་ བདག་བསྐྱེད་ཡིན་ན་རེད། མདུན་བསྐྱེད་ཡིན་ན་རེད། དེ་གདངས་ལ་ཁྱད་པར་གང་ཡང་ཡོད་མ་རེད། སྐྱོར་ཡང་དེ་བ་རང་སྐྱོར་རྒྱུ་རེད། གཅིག་པ་རེད། ཆོས་གྲངས་དེ་རྒྱུ་དེ། ད་ཁྱད་པར་ག་རེ་ཡོད་ཟེར་ན། དེ་ནི་སྟོད་ཆ་དང་སྨད་ཆ། སྟོད་ཆ་དང་སྨད་ཆ་ཟེར་དུས་ཕ་གི་འདོད་ཡོན་ལྔ་ཕུལ་དུས་སྒང་ལ། སྟོད་ཆ་དེ་ལ་འཛམ་བུ་གླིང་དང་ནི་ཡ་དང་། སྨད་ཆ་སྐྱོར་དུས་སྒང་ལ་རིན་ཆེན་དབང་གི་རྒྱལ་པོ་བཻ་ཌཱུརྱ། འོ་འདི་ཁྱད་པར་རེད་ད། ད་དེ་སྒྲུབ་མཆོད་སྐབས་དང་ལས་ཡོང་བ་གཅིག་པ་རེད། ཉི་མ་དང་པོ་ལ་འཛམ་བུ་གླིང་སྐྱོར་ན་ཉི་མ་གཉིས་པ་དེ་ལ་རིན་ཆེན་དབང་གི། ད་དགུ་གཏོར་སྐབས་ཡིན་ན་དེ་ག་རེད། ཉི་མ་དང་པོ་ལ་འཛམ་བུ་གླིང་སྐྱོར་ན་ཉི་མ་གཉིས་པ་དེ་ལ་རིན་ཆེན་དབང་གི། ཨོ། ད་དོན་དག་དགུ་གཏོར་སྐབས་དེ་བ་ཡིན་ན་རིན་ཆེན་དབང་གི་ཟེར་ན་ལམ་སང་སྨད་ཆ་ཡིན་པ་ཤག་ཤག་རེད་ཟེར་བ་ནི་ཕ་གི་གང་གཏོར་གྱི་སྐུ་མཚམས་དང་དེ་ཚོ་དེ་ཁ་ཁ་ཡོང་གི་རེད་བ། འདི་ལམ་སང་ཧ་གོ་གི་རེད། བདག་བསྐྱེད་ལ་རིན་ཆེན་དབང་གི་རྒྱལ་པོ་ཟེར་ན་ཕ་གི་འགྱུར་བ་བཏང་ཡིན་པ་ཧ་གོ་གི་ཡོད་རེད། དེ་འགྱུར་བ་བཏང་མཁན་འགྲིག་མ་སོང་ཟེར་ལབ་ན་བདག་བསྐྱེད་སྐྱོར་མཁན་འགྲིག་མ་སོང་ཟེར་ལམ་སང་ཚུར་ཟེར་ཡོད་ཀྱི་རེད། ཁྱེད་རང་གིས་འདི་སྐྱོར་སོང་ན་ངས་འདི་བཏང་བཏང་ཡིན་ཟེར། དེ་འདྲ་བོ་རེད་བ། ད་ཁ་མཆུ་འདྲ་བོ་ཐུག་ན། ཁ་མཆུ་འདྲ་བོ་ཐུག་ཟེར་བ་གང་རེད། དེ་ནི་རྩེ་ཤོར་ཡོད་ཟེར་བསམ་བསམ་ན། ད་འདི་མདང་ཤོར་ཤ་འགྲིག་རེད་བ། རྒྱལ་བ་རྣམས་ཚང་གི་སྨེ་བའི་རྟོག་པ་མི་མངའ། སྲིད་ཞིའི་ཚུལ་གྱིས་ཡོན་ཏན་འདི། བདེ་གཤེགས་རྣམས་ལ་སྐུ་ཁྲུས་གསོལ། ད་འདི་ཚོ་ད་འདི་འདྲ་བཤད་ད་བཤད་ད་རྒྱལ་བའི་རིག་པ་ཤ་འགྲིག་གི་ཡ། ང་ཚོ་དུས་རྒྱུན་ན་ཡིན་འགྲོ་ཞིག་ད། རྒྱལ་བ་རྣམས་ནི་ཚང་གྱུར་ཅིང་། སྨེ་བའི་རྟོག་པ་མི་མངའ་ཡང་། སྲིད་ཞིའི་ཚུལ་གྱིས་ཡོན་ཏན་འདི། བདེ་གཤེགས་རྣམས་ལ་སྐུ་ཁྲུས། ཕྱག་རྒྱ་ནི་ཅི་ཡ། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་ཨ་ར་ན་ར་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ནི་ཚང་གྱུར་ཅིང་། སྨེ་བའི་རྟོག་པ་མི་མངའ་ཡང་། སྲིད་ཞིའི་ཚུལ་གྱིས་ཞབས་བསིལ་ཏེ། བདེ་གཤེགས་རྣམས་ལ་སྐུ་ཁྲུས་གསོལ། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་པ་ཏེ་ན་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ཀྱི་ཡོན་ཏན་ཆོས་ཀྱི་སྐུ། ཚུལ་ཁྲིམས་རྣམ་པར་དག་པའི་དྲི་ངད་ལྡན། འགྱུར་མེད་ཆོས་དང་ཡེ་ཤེས་དབང་གྱུར་ཅིང་། རང་བཞིན་རྣམ་དག་ཆགས་བྲལ་མི་མངའ་ཡང་། བདག་ཅག་སྲི་ཞུར་གུས་པའི་ཚུལ་གྱིས་སུ། དྲི་མཆོག་གཙང་མ་བཤམས་ཏེ་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་གནྡྷེ་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ཀྱི་ཡོན་ཏན་ཆོས་ཀྱི་སྐུ། བྱང་ཆུབ་ཡན་ལག་རྒྱན་གྱི་མེ་ཏོག་མཛེས། འགྱུར་མེད་ཆོས་དང་ཡེ་ཤེས་དབང་གྱུར་ཅིང་། རང་བཞིན་རྣམ་དག་ཆགས་བྲལ་མི་མངའ་ཡང་། བདག་ཅག་སྲི་ཞུར་གུས་པའི་ཚུལ་གྱིས་སུ། མེ་ཏོག་གཙང་མ་བཤམས་ཏེ་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་པུཥྤེ་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ཀྱི་ཡོན་ཏན་ཆོས་ཀྱི་སྐུ། ཡེ་ཤེས་ཕོ་བྲང་མཚན་དཔེའི་མེ་ཏོག་སྤོས། འགྱུར་མེད་ཆོས་དང་ཡེ་ཤེས་དབང་གྱུར་ཅིང་། རང་བཞིན་རྣམ་དག་ཆགས་བྲལ་མི་མངའ་ཡང་། བདག་ཅག་སྲི་ཞུར་གུས་པའི་ཚུལ་གྱིས་སུ། བདུག་སྤོས་གཙང་མ་བཤམས་ཏེ་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་དྷཱུ་པ་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ཀྱི་ཡོན་ཏན་ཆོས་ཀྱི་སྐུ། མ་རིག་མུན་དང་བྲལ་བའི་ཡེ་ཤེས་གསལ། འགྱུར་མེད་ཆོས་ལ་ཡེ་ཤེས་དབང་གྱུར་ཅིང་། རང་བཞིན་རྣམ་དག་ཆགས་བྲལ་མི་མངའ་ཡང་། བདག་ཅག་སྲི་ཞུར་གུས་པའི་ཚུལ་གྱིས་སུ། ན་བཟའ་གཙང་མ་བཤམས་ཏེ་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་ཨ་ལོ་ཀེ་བ་དེ་ཛཾ་སྭཱ་ཧཱ། རྒྱལ་བ་རྣམས་ཀྱི་ཡོན་ཏན་ཆོས་ཀྱི་སྐུ། ནོར་བདུན་ཡོན་ཏན་ཆུ་ཤེལ་བདུད་རྩིའི་རྫས། འགྱུར་མེད་ཆོས་ལ་ཡེ་ཤེས་དབང་གྱུར་ཅིང་། རང་བཞིན་རྣམ་དག་ཆགས་བྲལ་མི་མངའ་ཡང་། བདག་ཅག་སྲི་ཞུར་གུས་པའི་ཚུལ་གྱིས་སུ། ཆོས་བཟང་གཙང་མ་བཤམས་ཏེ་ཕུལ་བ་ཡིས། བསོད་ནམས་ཡན་ལག་ཡོངས་སུ་རྫོགས་གྱུར་ཅིག། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་ནི་ཨོ་དེ་ཧ་བ་དེ་ཛཾ་སྭཱ་ཧཱ། བླ་མེད་རྡོ་རྗེ་ཐེག་པའི་དོན་སྟོན་ཅིང་། ཤེས་རབ་དབྱངས་ཀྱི་རྗེས་འགྲོ་རོལ་མོའི་སྒྲ། བདུད་ཀྱི་འཁོར་ལོ་གཞོམ་ཕྱིར་དབུལ་བར་བགྱི། དོན་གཉིས་ཡན་ལག་ལྔ་བརྙེས་བདེ་གཤེགས་ཞབས། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་རེ་ཤབྡ་བ་དེ་ཛཾ་སྭཱ་ཧཱ། ད་སྲིད་ཉེན་ཡོད་ན་མི་འདུག་ག་ས། རོལ་མོ་རོལ་མོའི་སྒྲ། བདུད་ཀྱི་འཁོར་འདི་ཚོ་ནི་འགོ་ཚུགས་བྱ་བར། བདུད་ཀྱི་འཁོར་ལོ་གཞོམ་ཕྱིར་དབུལ་བ་ཡིས། དོན་གཉིས་ཡན་ལག་ལྔ་བརྙེས་བདེ་གཤེགས་ཞབས། ཨོཾ་ཛཔ྄་ཛཔ྄་པ་རི་ཝཱ་འགྲོ་ཟེར་གི་གོ་པ། འདུག་འགྲོ་རུ་བ། མཇུག་ཚིག་འདི་ཁྱད་པར་རེད། འདུག་སེ་མཇུག་ལ་མ། དེ་ནས་ཤབྡ་བ་དེ་ཛཾ་ཧཱུྃ་སྭཱ་ཧཱ། དེ་འདི་ཅི་ནས་འགྲོ་བ་རེད། ག་རེ་རེད། ཤབྡ་བ་དེ་ཛཾ་ཧཱུྃ་སྭཱ་ཧཱ། ད་ལྟ་མཉམ་པོ་ཚར་བ་འདུག་འོ་བྱིན་གྱིས་བརླབས་དུས་སྒང་ལ། ག་རེ་ཟེར། ཨ་ལས་བྱུང་ཐོག་མ་བྱུང་མི་ཆོག་ནི། ཨརྒྷཾ་པཱདྱཾ་པུཥྤེ་ལེན་དང་ལྷོ་བར་པུཥྤེ་དྷཱུ་པེ་ཨ་ལོ་ཀེ་འདུག་གན་དེ་ནི་བི་དེ་འགྲོ་རོ། དེ་ནས་ཡང་དེ་མཇུག་ང་དེ་ ཡོན་ཏན་མཉམ་དུ་ཁྱབ་པར་ནུས་ཏེ། དེ་ནས་ཤབྡ་ཧཱུྃ། དེ་མ་མཉམ་དུ་ཚར་བ། ག་རེ་དེ། སིལ་སྙན། འོ་དེ། འདི་སོང་། འོ་དེ་དེ་ནི་ཁོ་ཡག་པོ་རེད། དེ་ཡང་ཁོ་རང་བཀུར་གྱི་ཆེན་པོ་རེད། ང་དེ་དང་ཏག་ཏག་ཕ་གི་འདི་ཕྱག་འཚལ་ནི་ཁ་ཐུག་ཁྱེར་ཁྱེར་ཡོད་རེད་བ། ག་རེ་ཁྱེད་ཚོ་ཅིག་ལབ་དང་ག་འདྲ་ཟེར། གཉིས་གཉིས་རེད་བ་རེད་བ། ཤབྡ་ཧཱུྃ། འོ་འདི་རེད། འདུག་སྲོག་མ་བཞག་ཀྱང་། ད་ཆ་དེ་བོད་དུ་མགོ་ཅི་ལྟར་འདི་འདྲ་ཅིག་འདུག་སྲོག་གང་དུ་མ་ཐོབ་ཕ་གི་ནི་གར་འགྲོ་གི་ཡོད་མི་ཤེས་ནོ། རྒན་ལགས་དར་དང་འདི་ཚང་རྒན་ལགས་དར་དང་། འོ་དེ་རེད། ད་སྲོག་དང་ཁྱད་པར་ཡོད་རེད། སིལ་སྙན་ཡིན་ན་མགྲིན་པའི་ཁ་ཐུག་དཀྲོལ་ན་སྲོག་གོ་རེ་ཟེར་ཡོད་རེད། དྲིལ་བུ་དེ་སྙིང་གི་ཁ་ཐུག་སྲོག་གོ་ཐུགས་ཁ་ཐུག་ཡིན་མིན་དྲིལ་བུ་དེ་ག་རེ་ཐུགས་ཀ། འོ་རོལ་མོ་ཡིན་ན། ད་ལྟ་ཌ་མ་རུ་དང་རོལ་མོ་ཡིན་ན་ལྟེ་བའི་ཁ་ཐུག་སྲོག་གོ་ཟེར། ཌ་མ་རུ་ལྟེ་བའི་ཁ་ཐུག་ལྟེ་བའི་གཏུམ་མོ་ཡོད་རེད། ག་རེ་གཏུམ་མོ། ཌ་མ་རུ་དེ་ཚོ་དུག་གསུམ་མི་འདུག་འོ་དེ་གཏུམ་མོ་མཚོན་བྱེད་ཡིན་པ་རེད། གཏུམ་མོའི་མེ་སྐུལ་བྱེད་ཕྱིར་དུ་ཌ་མ་རུ་དེ་འདི་ལྟེ་བའི་ཁ་ཐུག་སྲོག་གོ། ཨོ་ཡ། འོ་དེ་ཁྱད་པར་ཡོད། བྱས་ཙང་སོ་སོའི་མཚམས་ལ། ཡ་བུ་སོ་ན་འདུག་སོ་ན་འདི་ཁྱེད་ཚོས་ཁུར་ཡོད་པ་རེད། དེ་མཚམས་ཀྱི་སྒོ་ཡིག་ཅིག་ཡིན་མདོག་ཁ་པོ་ཞིག་འདི་ཚོ་མེད་པ་ག་ཅི་ནས་མེད་མང་པོ་གསུངས་འདུག་ལ། ཨ་མ་མ་གང་བྱུང་མང་བྱུང་རོགས་འདུག་ནས། ཟེར་རེད། དེ་ཚོ་ཤེས་པར་འགྲོ་ཡོད་རེད། ད་དེ་ག་བ་ཡོད་ངོ་མ་ཕལ་ཆེར་ལ་ཡོད་རེད། ད་དེ་ཕལ་ཆེར་ག་བ་འགྲོ་ཧ་གོ་མི་འདུག་ང་ཤེས་དེ་འདི་ཚོ་ཡོད་རེད། ང་དུང་དང་འདི་ཚོ་ག་ཅན་ཆགས་འདུག་དེ་ཐོབ་པ་ཡོད་རེད། ཡོད་མ་ཐོབ་ཡོད་ན་འདི་ཅི་ཉུང་ཉུང་མ་དེ་མར་གོ་ཅི་ཚོད་པར་ཡོད་ན་ཡག་པོ་རེད། གང་མང་པོ་ནི་གང་མ་རེད། ཡོད་ཅིག་བཙུགས་ཚར་གི་དཔེ་ཆ་དེ་འདྲ་རེད། ང་ཤེས་ཡོད་རེད། འུ་ཡོད་ན་མེད་ན་ང་ཤེས་འདུག་ངོ་མ་ག་ཅན་འདུག་ཅི་ཅི་ཅི་ང་ཁྱུག་ཅིག་ཟེར་སོང་། རྒྱ་མཚོ་ཆེན་པོའི་ཀློང་མི་འཁྲུགས། ཅི་ཅི་ཅི་ཟེར་གྱི་ཁོ་རང་འདུག་ན་གར་ས། རྒྱ་མཚོའི་ཀློང་འཁྲུགས་པ་ལ་འཇིགས་པ་ལྟུང་ཆོག་མ་རེད། ཙེ་ཙེ་ར་ཡི་ཅི་ཅི་ཅི་ཟེར་གི་རེད་བ། འོན་ཏེ་ང་ཤེས་ཀྱི་ཡོད་རེད། དེ་ཡག་པོ་ཤེས་གི་བ་རེད། དེ་ཅི་ཡིན་ན། རི་རབ་དེ་ཅི་ཐ་མ་གོ་ས། ཨོ་རེད། ཐ་མ་གོ་ཡང་ག་ས་ག་བ་འདུག་ཚོགས་ཡོད་མ་རེད། ཐག་འདྲ་འདུག་འོ་དེ་འདི་དོན་དག་ལ་དེ་དེ་ང་གི་འོ་དེ་ནས་ཡ། འདུག་ཁྱི། འདུག་ཐོབ་གང་དེ་འདི་ཚང་མ་གཏོང་གི་ཡོད་རེད། དེ་ག་དཀྱིལ་ལ་ཐག་ཆོད་པ་མ་རེད། འདུག་འདུག་སྒོ་ར་རྒྱབ་ནས་གཏོང་ན་འགྲིག་ཡོད་མ་རེད། འོ་དེ་འདི་ངེས་པ་འདུག་དེ་ཡོད་ཀྱི་ཞེས་བྱས་ན་སུས་ལག་པ་ལས་འདྲ་དེ་ཧ་གོ་མི་འདུག་ཁོ་སུས་ལག་པ་ལས་ནས་ཁྱད་མི་འདུག་དོན་དག་ཁོ་བཏོན་ནས་པར་ཞིག་བརྒྱབ་ན་ཡག་པོ་འདུག་ལག་པ་སུས་ལག་པ་ཡོད་ན་ཡོད། པར་བརྒྱབ་དེ་གང་ག་ཕན་ཐོགས་ཞིག་བཟོ་ན་ཡག་པོ་འདུག་ནང་ལོགས་ཁྱེར་བཅུག་ཡོད་ན་ནི་རེད། ཨ་ཡ། ཁྱོད་ར་ཡོད། ཁྱོད་ར་ནི་ཁྱོད་དེ་ལབ་ཤག་བབ་ཤག་ཅིག་ང་ཞེ་ཆ་ཚང་ཁྱོད་ར་ཡོད་ན། ཡ་ད་འདུག་བྱས་འགྲིག་སོང་། ད་ང་ཚོ་འཛམ་བུ་གླིང་ནས་ཡར་འགྲོ། གཉིས་པ། འཛམ་བུ་གླིང་ལ་ནི་ཞིང་དང་། 30་རྩ་བཞིའི་གང་བ་ཡང་། བདག་མ་གཤིན་རྗེ་གཤེད་པོ་དང་། ཞུམ་པ་མེད་པར་བྱེད་པའི་སྐུ། ཨོ་མ་ཡ་མ་ད་བ་ས་པ་རི་ཝ་རེ་རུ་པ་མ་ནི་ད་བ། རུ་པ། རུ་པ་དེ་འདི་མེ་ལོང་གི་ཡོད་ཀྱི་ཡོད་ག་ཤར། འདི་མེ་ལོང་ཡིན་པའི་ག་ཤར་ལོ། རུ་པ། རུ་པ། བོ་དྷི་དང་། འཛམ་བུ་གླིང་དང་ནི་གཞན་དང་། སྒྲ་སྙན་ཆོས་ཀྱིས་གང་བ་ཡང་། བདག་མ་གཤིན་རྗེ་གཤེད་པོ་ལ། ཞུམ་པ་མེད་པར་བྱེད་པའི་སྐུ། ཨོ་མ་ཡ་མ་ད་བ་ས་པ་རི་ཝ་རེ། ད་ཡང་ད་རང་ནང་བཞིན་ག་རེ་ཡོད་ན། སིལ་སྙན་ཡོད་ན་ད་རང་འཇིགས་པ་རེད་འགྲོ་སོང་མ། འཇིགས་པ་དེ་ལ། ཤབྡ་པྲ་ཏི་ཛ་ཧཱུྃ་སྭཱ་ཧཱ། བུར་དུས་གང་ལ་ད་འདི་གཉིས་ཡོད་ཤུགས་ཁྱེར་གི་རེད། ཁོས་བྱིན་རླབས་དེ་ལ་དེ་ཚོ་ཁྱེར་དཀའ་པོ་ཡོད་རེད། འདི་ཚོ་ཚིག་ཏག་ཏག་འགྲོ་གི་རེད། འཛམ་བུ་གླིང་དང་ནི་གཞན་དང་། 30་རྩ་བཞིའི་གང་བ་ཡང་། བདག་མ་གཤིན་རྗེ་གཤེད་པོ་ལ། ཞུམ་པ་མེད་པར་བྱེད་པའི་སྐུ། ཨོ་མ་ཡ་མ་ད་བ་ས་པ་རི་ཝ་རེ་གནྡྷེ་བོ་དྷི་ས་ཧཱུྃ་སྭཱ་ཧཱ། འཛམ་བུ་གླིང་དང་ནི་གཞན་དང་། 60་རྩ་བཞིའི་གང་བ་ཡང་། བདག་མ་གཤིན་རྗེ་གཤེད་པོ་ལ། ཞུམ་པ་མེད་པར་བྱེད་པའི་སྐུ། ཨོ་མ་ཡ་མ་ད་བ་ས་པ་རི་ཝ་རེ་ར་ས་པྲ་ཏི་ཛ་ཧཱུྃ་སྭཱ་ཧཱ། ཆོས་ཀྱིས་གང་བ་ཡང་། རྣམ་པ་བཞིན་གྱི་བྱེད་པ་ལ། ཞུམ་པ་མེད་པར་བྱ་སྟེ། ཨོཾ་ཡཾ་ཏདྱ་ཐཱ་ག་སརྦ་རེ་ཝ་རེ་གུ་རུ་ཤམྦྷོ་ཏྲིཏ་ཧཱུྃ་སྭཱ་ཧཱ། བྱུང་ན་འདི། ད་འཇིགས་སྐྱབས་སྒྲུབ་ས་དང་དེ་འདྲའི་སྐབས་སུ་འདི་བར་དུ་འདི་བཀྲམ་ན་ཡག་པོ་རེད། ཏིང་བརྒྱད། ཏིང་བརྒྱད་བཀྲམ་ན་བར་བྱ་ཟེར་བ་དང་རང་སྟངས་འདུག་སོ། ཡང་ཏིང་བརྒྱད་འདུག་ཅིག་རེད། བདག་འཇུག་སྐབས་སུ། བདག་འཇུག་སྐབས་སུ་ག་ཚོད་གང་གར་བཀྲམ་མ་འགྲོ་ན་ཕ་གི་སྐུ་ལ་བཞུགས་མཁན་ཨ་ནི་མཁན་རིན་པོ་ཆེ་དང་དབུ་མཛད་ལྟ་བུ་བྱུང་ན་དེ་འདྲའི་བྱུང་ན་གང་གར་བཀྲམ་བྱས་ན་འདུག་དེ་ཕལ་ཆེར་བཀྲམ་གྱི་ཡོད་ས་རེད་བོད་ལ། ཁོང་རང་ལ་ཡུལ་གྲུ་གཞན་དག་ག་བཀྲམ་གནང་གི་རེད། ང་རང་ཚོ་བོད་ལ་ཕལ་ཆེར་བཀྲམ་གྱི་ཡོད་ས་རེད། ཁོ་ལམ་སང་དུ་སྐོར་ཟེར་བ་རེད་འདུག་སོ་ཧ་ཆེ། ད་ལྟ་རང་འདི་རུ་གར་ས། གར་ས། ཕྱག་རྒྱ་བྱེད་དུས་སྒང་ལ། ཁོང་རང་ཚོ་དེ་དྲིལ་བུ་རྡོ་རྗེ་གཉིས་ནི་ཕྱག་བསྣམས་བྱེད་ཀྱི་རེད། ཕྱག་རྒྱ་བྱེད་དུས་སྒང་ལ་དྲིལ་བུ་རྡོ་རྗེ་ཕྱག་བསྣམས་བྱས་ནས་ང་ཚོ་བྱས་ན། ཕྱག་རྒྱ་བྱེད་དུས་དྲིལ་བུ་རྡོ་རྗེ་འདུག་སེ་བཞག་པང་ཁ་བཞག་འདི་ལ་བཞག་ཡོད་མ་རེད་ག་རེ། རུ་པ་དང་ཞབས་དག་པོ་ཐུང་ཐུང་སོང་ལ་བཞག་ཡོད་མ་རེད། མ་དེ་ཕྱག་རྒྱ་བྱེད་དུས་དྲིལ་བུ་རྡོ་རྗེ་འདུག་སྤྲོ་བ་རང་མ་རེད་འདུག་སེ་ལན། ཁོང་ཚོ་ཕྱག་རྒྱ་གནང་དུས་ཨིན་ཇི་མིན་དུ་ནི་ཅིག་ལག་པ་ཁུ་རུ་ཁུ་རུ་འདུག་འོ་དེ་ཁྱད་པར་འདུག་ཡང་། འོ་འདུག་སེ་རེད། ད་དོན་དག་རང་ལུགས་རང་ལུགས་འདུག་བ་རེད། ཕྱི་ལོགས་འགྲོ་དུས་ཅིག་ཅིག་ཉོ་ཅིག་ཁུར་གི་འདུག་ཅིག་ཁུར་བྱས་ན་དེ་གང་ལྟར་ལུགས་ལུགས་ར། རང་ལུགས་རང་ལུགས་ཅིག་ཡོད་རེད་བ། དེ་ཏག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 ་བ། ཁོ་གང་ག་ཁུངས་ཐུབ་པ་ནི་རྐྱང་རྐྱང་རེད་འདི་རེད། ཁུངས་མི་ཐུབ་པ་ཞིག་ནི་འགྱུར་བ་བཏང་བ་ཞིག་རེད། ད་ག་རེ་དེ་ནི་ག་རེ་རེད། འོ་དེ་ནི་མ་ཕྱག་རྒྱ་བྱེད་དུས་སྒང་ལ་ང་དང་པར་འཛམ་བུ་གླིང་དང་ཨོཾ་སརྦ་ཏ་ཐཱ་ག་ཏ་ཟེར་ཕར་མཆོད་པའི་ལྷ་མོ་སྤྲོས། ཞབས་དང་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ་ཟེར་དུས་མཆོད་པའི་ལྷ་མོ་གི་ཕྱག་ཕུལ་རེད་བ། མཆོད་པའི་ལྷ་མོ་རེ་རེ་རེ་ལམ་སང་དུས་ཤེས་སྙིང་གར་མ་བསྟིམ་མེད་པ་བྱེད་དགོས་ཡོད། མཆོད་པའི་ལྷ་མོ་ཕར་སྤྲོས་ནས་བཞག་ཆ་འགྲིག་ཡོད་མ་རེད། མཆོད་པ་ཡིན་ཚད་ལ་མཆོད་པའི་ལྷ་མོ་སྤྲོས་དགོས་ཡོད་ཀ་བ་ནི། སྙིང་ག་ནི། ཡིན་ཚད་ལ་མཆོད་པའི་ལྷ་མོ་སྤྲོས་དགོས། སོ་སོ་བདག་བསྐྱེད་ལ་རང་ལ་ཕུལ་ན་མཆོད་པའི་ལྷ་མོ་སྤྲོས་ནས་ཚུར་ཕུལ་དགོས་ཡོད་རེད། ད་མདུན་བསྐྱེད་དུ་འདི་ཚོ་ལ་ད་ཤ་ཤ་ཆེ། ད་ཅི་ལོ་འོ་འདུག་སེ་རེད། ཕར་སྤྲོས་ཚུར་བསྡུས། ཨ་ཡ། དེ་ནས་ག་རེ་ད། དབྱིངས་ཀྱི་རིན་ཆེན་འོ། དབྱིངས་ཀྱི་རིན་ཆེན་སྣ་བདུན་གྱིས། མཆོད་པ་དག་གིས་ཡོངས་གང་ལ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉིད་ཀྱི་ཤེས་རབ་ཅན་གྱིས་དབུལ། ཨོཾ་ཡ་མཱནྟ་ཀ་སརྦ་རེ་ཝ་རེ། མ་ཧཱ་སབྡ་རཏྣ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ། སྟབས་གཅིག་ཏུ་ཕུལ་ཡིན་ཙང་། མ་ཧཱ་སབྡ་རཏྣ་པྲ་ཏཱིཙྪ་ཧཱུྃ་སྭཱ་ཧཱ་ཟེར་གི་རེ་རེ་འབུལ་ན་ཁོ་རང་ཕྱག་རྒྱ་རེ་རེ་གི་རེ་བ་ལོངས་པོ་དང་འདི་ཚོ། བ་འདི་རེད་ད་ག་བ་རེད་ད་དེ་ནས། དེ་ནས་ནང་མཆོད་རེད་ད། ནང་མཆོད་དེ་ལ་ཅི་འདྲ་ཡོད་རེད་ད་དང་པོ། འདི་ལ་འདི་ཞེས་པ་འདི་མང་པོ་ཡོད་རེད་ཕ་དང་པོ་ཡིན་ནས། ག་རེ་ཟེར་བ་རེད། ཕ་གི་ཁ་སང་ནས་ལས་རྒྱུ་ལས་ཡོད་ནང་བཞིན་ག་རེ་ཕུལ་རེད། བླ་མ་གང་ཕུལ་རེད་བ། འོ་དེ་དང་པོ་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་དང་ཨོཾ་ཨཱཿཧཱུྃ་ཟེར་ཡ་ཚོ་ཆོག་འདྲ་བོ་དེ་ནས་འདུག་འདུག་མ་ཡོང་དེ་ནས་ཡི་དམ་དེ་ཚོ་ལ་ཕུལ་དུས་སྒང་ལ་དེ་ནས་མགྲིན་པའི་ཐད་ནས་ཕུལ་བླ་མ་ལ་ཡ་དེ་ཚོ་ལ་ཅི་ཚུལ་སེམས་བསྐྱེད། དེ་ནས་ག་རེ་ཆོས་སྐྱོང་དང་འདི་ཚོ་སླེབས་དུས་སྒང་ལ་སྙིང་གའི་དེ་ཕར་དེ་ནས། ད་གཞི་དེ་ཚོ་ག་རེ། གཞི་བདག་གཉུག་མར་གནས་པ་དང་ད་རྣམ་གྲངས་རིགས་ཅིག་ཡོད་རེད། དེ་ཚོ་ལ་མ་ལྟེ་བའི་ཐད་ཀར་གྱུར་འདུག་ཐ་མ་གོ་ལ་འདུག་སེ་མ། གཞི་བདག་གཉུག་མར་གནས་པའི་ཞབས་ལ་ཨོཾ་ཨཱཿཧཱུྃ་ཟེར་མ་འདུག་སེ། འོ་ལ་ས་རུ་དེ་ནས་མ་འདུག་སེ་གཏོར་རེད། འོ་གཏོར་སྟངས་ཁྱད་པར་ཡོད་རེད། ས་ཆ་ཁ་ཁ་ལ་རེད་པས་ཅི། ད་ཕར་མདུན་བསྐྱེད་དང་འདི་ཚོ་ལ་ཕུལ་ཡ་ཡིན་ན་ཐོད་པ་དེ་ཕར་བསྒྱུར། ད་བདག་བསྐྱེད་ལ་ཕུལ་ཡ་ཡིན་ན་ཐོད་པ་དེ་ཚུར་བསྒྱུར། འོ་དེ་འདྲ་འདྲ་བོ་བྱས། འདི་ཁ་ཤས་ནན་མོ་འདུག་ག་རེ་ཁ་ཤས་ན། ད་འདི་བསྐྱེད་རིམ་ཁ་ཤས་ནང་དུ་གསུང་གི་འདུག་ད་འདི་ཚོ་བསྐྱེད་རིམ་ཀློག་དགོས་པའི་ཆེན་པོ་རེད་ཡ། གང་གི་ཀློག་དགོས་ཤེས། ང་ཁྱོད་ར་ལག་པ་ཞིག་ར་བརྡབ་མ་མྱོང་ང་ད་ཡོང་གི་མ་རེད་དེ་བསམ་གྱི་ཡོད་མ་རེད། དྲང་པོ་དྲང་པོ། གཅིག་ཤེས་གཉིས་ཤེས་ཤེས་ཡ་ཡོད་རེད་པ་འདི་ནི་ཀློག་ན་པ་ཏུ་ཏུ་ཡོད་ཀློག་པ་རེད། དེ་འདྲ་མི་ཤེས་ག་མ་རེད་ཡ་རེད་དེ་ག་འདྲ་དེ་འདྲ་རེད་ད། མཐོང་ཡོད་པའི་ཆ་ལ་འདྲ་པོ་དེ་ཉར་བ་འོ་འདི་ད་ག་རེ་ལས་སོང་། མཆོད་དོ་ཕྱོགས་བཅུ་དུས་གསུམ་མོ། ཕྱོགས་བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་སྐུ་གསུང་ཐུགས་ཡོན་ཏན་ཐམས་ཅད་ཀྱི་གཅིག་ཏུ་བསྡུས་པའི་ངོ་བོ་ཆོས་ཀྱི་ཕུང་པོ་84000་བཞུགས་ནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་ད་བླ་མ་དེ་ཤེས་པོ་རེད་ཅེས་པའི་དོན་དག་ཕྱོགས་བཅུ་དུས་གསུམ་གྱི་ངོ་བོ། ཨ་ནི་ཆོས་ཀྱི་ཕུང་པོ་84000་དེ་ཅེས་རེད། འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་ཅེས་རེད། འོ་དེ་རེད་ཅེས་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་ཞབས་ལ་ཨོཾ་ཨཱཿཧཱུྃ། དང་པོ་སོ་སོ་ དྲིན་ཅན་རྩ་བའི་བླ་མ་ཡོད་རེད་བ། དབང་བསྐུར་གྱི་བཤད་དེ་ཅིག་ཡིན་ནོ། འོ་མ་འོང་། དེ་ནས་མ། ད་དང་པོ་ག་རེ་རེད། བཅོམ་ལྡན་འདས་དཔལ་རྡོ་རྗེ་འཇིགས་བྱེད་ཆེན་པོའི་ཞབས་ལ་མ། ཡེ་ཤེས་མཁའ་འགྲོ་མ་དེ་ཁ་སང་ག་རེ་ལབ་སོང་། མཁའ་འགྲོ་མ་དེ་ཁོ་ཚོ་ག་ལ་ན་མ། ཡ། ཟབ་མོ་འདི། དེ་ཕ་ཆོས་རྐྱང་བཤད་ཆོག་རེད་བ། ད་ལྟ་འདི་ག་རེ་ང་ཚོ་ནང་ཆོས་ཅིག་ལ་ཡེ་ཤེས་མཁའ་འགྲོ་མ་སེང་གེ་གདོང་པ་ཅན་རེད་ཟེར་ལབ་ག་རེ། ཡེ་ཤེས་མཁའ་འགྲོ་མ་དེ། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཅེས་དེ་ནས་བརྒྱུད་ཡ་བརྒྱུད་པ་དང་པོ་དེ་ཡེ་ཤེས་མཁའ་འགྲོ་མ་སེང་གེ་གདོང་པ་ཅན་ཟེར་རེད། དེ་ནས་རྒྱ་གར་གྱི་གྲུབ་ཆེན་ལ་ལི་ཏ། འོ་ད་དེ་ནས་མང་འདི་རྒྱ་གར་མང་པོ་ཡོད་རེད་བ། ལ་ལི་ཏ་བཛྲ་ཡུ་ག་ལ། ཨ་མོ་ག་བཛྲ་ཡུ་ག་ལ། ཡེ་ཤེས་འབྱུང་གནས་སྦས་པའི་ཞབས་ལ། པདྨ་བཛྲ་ག་ལ། དི་པཾ་ཀ་ར་རཱ་ཛ་དང་། དེ་བར་དུ་ད་ཕལ་ཆེར་རྒྱ་གར་རེད། ད་རྭ་ལོ་ཙཱ་བ་དེ་སྐྲག་གི་ཡོད། དེ་ནི་མ། བོད་ལ་མ་དང་པོ་འཇིགས་བྱེད་ཀྱི་དེ་ཚོ་གདན་འདྲེན་ཞུ་མཁན་ནི་སུ་རེད། རྭ་ལོ་ཙཱ་བ་རྡོ་རྗེ་གྲགས་རེད། ཨོ་འཇིགས་བྱེད་ཀྱི་གསུང་འདུག་ས། རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཀྱི་ཞབས་དང་། རྭ་ཆོས་རབ་ཀྱི་ཞབས་དང་། རྭ་ཡེ་ཤེས་སེང་གེའི་ཞབས་དང་། ད་ཁོ་རང་ཚོ་འདི་རྐྱང་རེད་པ་ག་རེད། རྭ་ལོ་རྐྱང་རེད་བ། རྭ་རྭ་ཟེར་གྱི་འདུག་གང་ག་རྭ་འབུམ་སེང་གེའི་ཞབས་དང་། རྗེ་བཙུན་ལ་ལོའི་ཞབས་དང་། རོང་པ་ཤེས་རབ་སེང་གེའི་ཞབས་དང་། བླ་མ་ཡེ་ཤེས་དཔའ་བོའི་ཞབས་དང་། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཞབས་དང་། ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཞབས་དང་། ད་འདི་འགྲིག་རེད། འདི་ནི་མ་འདི་བར་གཅིག་པ་རེད། ལུགས་སུ་བྱས་ནས་སྤྱི་གཙུག་ནས་མར་ཕུལ་རྒྱུ་རེད། ག་རེ་བར་དུ། བླ་མ་ཚར་ཚར། བླ་མ་ཚར་ཚར། འོ་ག་པར་འདུག་རྗེ་བཙུན་བློ་བཟང་འཕྲིན་ལས་ལྷུན། དཔལ་ལྡན་བསྟན་པའི་ཉི་མ་མཆོག་ནས་དཔལ་བཟང་པོའི་ཞབས་དང་། རྗེ་བཙུན་འཕྲིན་ལས་ལྷུན་གྲུབ་ཆོས་རྒྱལ་དང་དཔལ་བཟང་པོའི་ཞབས་དང་། ཨོཾ་ཨཱཿཧཱུྃ་ཅེས་རེད་བ། ད་ད་ལྟ་བླ་མ་རེད། བདག་ཉིད་ལ་བདག་ཉིད་ལ་དབང་བསྐུར་རྒྱུད་བཤད་མན་ངག་རྣམས་བླ་མ་དམ་པ་རྒྱ་ཆེའི་བརྒྱུད་པ་དང་བཅས་པ་རྣམས་ཀྱི་ཞབས་སུ། བཅས་པ་རྣམས་ཞབས་སུ་ཨོཾ་ཨཱཿཧཱུྃ། ད་འདི་ནི་མ་འགྲུབ་སུ་རེད། མགྲིན་པའི་སྒང་ལ་བྱས། ཨོཾ་ཧྲཱིཿ་ཏྲི་པུ་ར་ཏ་ནཱ་ར་ཧཱུྃ་ཨོཾ་བཛྲ་བེ་ཏཱ་ལ་ཡབ་ཡུམ་གཉིས་བྱས། ཨོཾ་ཛི་ན་ཛི་ཨོཾ་ར་ཎ་རི་ཨོཾ་ཨ་རོ་རི་ཨོཾ་རོ་ཛ་ནི་ནུ་ག་ཏནྟྲ་ནི་པདྨ་ནི་ཁང་ཀ་ནི་མ་ཏེ་ཏ་ར་ནི་བཛྲ་ར་ཏི་ཧཱུྃ་བྷྱོ་ཨོཾ་ཨཱཿཧཱུྃ། ད་གཞན་ཡང་རྒྱུད་སྡེ་ཆེན་པོ་བཞི་དང་རིགས་དང་དཀྱིལ་འཁོར་ལ་སོགས་འཁོར་དང་བཅས་པ་རྣམས་དེ་ཡང་ད་ལྟ་མགྲིན་པ་རེད་བ། ད་དེ་ནི་མ་གསུང་མ་གང་རེད་ག་རེད། ཆོས་ཀྱི་རྒྱལ་པོ་ཡབ་ཡུམ་འཁོར་དང་བཅས་པ་རྣམས་ཀྱང་ཨོཾ་ཨཱཿཧཱུྃ། གཞན་ཡང་སྔོན་སངས་རྒྱས་ཐོབ་པ་དམ་པའི་ཆོས་ཐོབ་པ་འཕགས་པའི་དགེ་འདུན་ལ་བརྟེན་པ་དང་འཁོར་རྣམ་བཞིས་སྐྱོང་བར་ཞལ་གྱིས་བཞེས་པས། ཞལ་གྱིས་བཞེས་པའི་བླ་མ་གོང་མ་རྣམས་ཀྱི་བསྟན་ཅིང་སྒྲུབ་པའི་སྲུང་མ་དམ་ཚིག་ཅན་རྣམས་ཀྱང་ཨོཾ་ཨཱཿཧཱུྃ། ད་དེ་ནི་མ་ལས་ཡུལ་24་གནས་32་དུར་ཁྲོད་ཆེན་མོའི་དཔའ་བོ་དང་རྣལ་འབྱོར་མ་ཆོས་སྐྱོང་དང་ཀླུ་ལ་སོགས་པ་རྣམས་ཀྱི་ཞབས་སུ་ཨོཾ་ཨཱཿཧཱུྃ། གཞི་བདག་གཉུག་མར་གནས་པའི་ད་དཔེ་དེ་འདུག་པིག་མ་ནི་མ་གཞི་བདག་གཉུག་མར་གནས་པའི་ཞབས་སུ་ཨོཾ་ཨཱཿཧཱུྃ། ཚར་རེད་བ། ཚར་སོང་། ཨོ། ཞབས་སུ་ཨོཾ་ཨཱཿཧཱུྃ། དེ་ནི་ག་རེ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་སྤྱན་དྲངས་ཏེ་རང་གི་ལུས་ལ་ཞུགས་པར་གྱུར། ད་ཐ་མ་པོ་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་སྤྱན་དྲངས་ཏེ་རང་གི་ལུས་ལ་ཞུགས་པར་གྱུར། དོན་དག་ཡབ། ང་ཚོ་ཕུལ་ཡག་གི་འདི་ཡོད་རེད་བ། ཡུལ་གོང་མ་གང་ག་སོ་སོ་ལ་ཐིམ་པའི་མོས་པ་བྱེད་དགོས་ཟེར་བ། རང་གི་ལུས་ལ་ཐིམ་པར་གྱུར། ཨོཾ་ཧྲཱིཿ་ཏྲི་པུ་ར་ཏ་ནཱ་ར་ཧཱུྃ་བྷྱོ་ཨོཾ་ཨཱཿཧཱུྃ། ཨོཾ་ཨ་མྲྀ་ཏ་སོ་ཏ་ན་བཛྲ་སོ་མ་ཅེ་ཏེ་མྱང་བར་ག་རེ། ཨོཾ་ཨ་མྲྀ་ཏ་སོ་བྷ་ཝ་བཛྲ་སོ་བྷ་ཝ་ཡེ་མ་ཧོ་ཧཾ་དེ་འདུག་འདུག་བྱེད་ག་ན་ཡོད་རེད། ཨོཾ་ར་བ་ཡ་མི་སོ་བ་ལུས་ཐམས་གར་ས། ལྕེ་ཐོག་ཏུ་བཞག་པ་མྱངས་པས་ཟེར་འདུག་བ། ཡང་ན་ལུས་ཀྱི་ལྷ་ཐམས་ཅད་ཚིམ་པར་བསམ་ཟེར། ང་རང་ཚོ་ལུས་ཀྱི་ལྷ་ཡོད་པའི་ལྷ་གང་ག་ཚིམ་པར་བསམ། ཨོཾ་ཨ་མྲྀ་ཏ་སོ་ཏ་ན་བཛྲ་སོ་བྷ་ཝ་ཡེ་མ་ཧོ། མགྲོན་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིས་མཉེས་ཤིང་ཚིམ་པར་གྱུར། ད་འདི་རེད། བྱས་ཙང་ད་ལྟ་རང་དང་པོ་རང་ཉིད་གཙོ་བོ་ལས་མ་མེད་ཀྱི་ལས་ཡེ་ཤེས་ཀྱི་རིགས་ཐིག་ལོ་དུ་མཆོད་པའི་ཕྱི་རོལ་དུ་མཆོད་པའི་ལས་ལ་གནས་པར་གྱུར་མ་ཞིག་ཡོང་རོགས། ད་ཡང་རང་ཉིད་དཀྱིལ་འཁོར་དང་དཀྱིལ་འཁོར་ནང་དུ་བཞུགས་ཕར་བཞུགས་གཙོ་བོ་དང་ཐ་མི་དད་པར་གྱུར་ཏེ་བསམ་བཏང་བར་ད་ཉེས་པ་དེ་རེད། ཐ་མི་དད་པར་གྱུར། ཡབ་ཀྱི་གསང་གནས་ད་ཡབ་ཡུམ་གྱི་གསང་གནས་བྱིན་གྱིས་བརླབས་པ་དེ་བྱས། ཡབ་ཀྱི་གསང་གནས་མི་དམིགས་པ་ལས་ཧཱུྃ་ལས་བྱུང་བའི་རྡོ་རྗེ་སྔོན་པོ་རྩེ་ལྔ་པ་ཨོཾ་ལས་བྱུང་བའི་ནོར་བུའི་བུ་ག་བར་འདི་ཁ་སང་དབང་གཅིག་བྱིན་སོང་། ཁ་སང་བྱིན་གྱིས་བརླབས་པ་དབང་ཡིན་འགྲོ་བ་རེད། ག་རེ་རེད་ཟེར། ག་རེ་བཀག་པ་རེད་ཟེར། ཡབ་ཀྱི་གསང་གནས་དེ་ཡི་གེ་ཕཊ་ཀྱིས་བཀག་པ་རེད། ཡུམ་གྱི་གསང་གནས་མི་དམིགས་པ་ལས་ཧཱུྃ་ལས་བྱུང་བའི་པདྨ་དམར་པོ་འདབ་མ་བརྒྱད་པ་ཨ་ལས་བྱུང་བའི་ཟེའུ་འབྲུའི་བུ་ག་ཕཊ་ཀྱིས་བཀག་པ་བསམ་ལ། བསམ་ནས་ཕན་ཚུན་རྗེས་སུ་ཆགས་པ་ཡབ་ཡུམ་ཕན་ཚུན་ཞལ་སྦྱོར་བྱས་ནས་རྗེས་སུ་ཆགས་པས་སྙོམས་པར་ཞུགས་པའི་དགའ་བ་བརྩམས་ཏེ། ཨོཾ་སརྦ་ཏ་ཐཱ་ཨ་ནུ་རཱ་ག་བཛྲ་སོ་མ་ཡེ་མ་ཧོ། རང་ཡབ་ཡུམ་སྙོམས་པར་ཞུགས་པའི་ད་སོ་སོ། རང་ཡབ་ཡུམ་སྙོམས་པར་ཞུགས་པའི་ལྷན་ཅིག་སྐྱེས་པས། ཡབ་ཡུམ་ཚེ་ལག་པ་བཅས་རེད་མ་གཏོགས་བདག་བསྐྱེད་སྐབས་སུ་སོ་སོ་ག་རེ་བསྐྱེད་འདི་རེད། ཡབ་བསྐྱེད་འདི་རེད། འོ་དེ་རེད་པ་ད། ལྷན་ཅིག་སྐྱེས་པས་དེ་ནས་ག་རེ་འདུག་དགའ་བ་སྐྱེས། དཀྱིལ་འཁོར་བའི་ལྷ་ཐམས་ཅད། ད་ཡབ་ཡུམ་ཙམ་དུ་མ་ཟད་དཀྱིལ་འཁོར་བའི་ལྷ་ཐམས་ཅད་ཀྱིས་ཀྱང་ལྷན་ཅིག་སྐྱེས་པའི་དགའ་བ་ཉམས་སུ་མྱོང་སྟེ། གང་ག་ལ་འདི་རེ་རེ་ཡོད་རོགས་ག་ས་མི་འདུག་གཙོ་བོ་ཡབ་དེ་ཡབ་དེ་ཆ་ཚང་ཡུམ་འདུག་བ། རེད་བ། ཡོད་རེད། ལྷ་ཐམས་ཅད་ཀྱིས་ཀྱང་ལྷན་ཅིག་སྐྱེས་པའི་དགའ་བ་ཉམས་སུ་མྱོང་བདེ་བ་ཆེན་པོ་དང་། དེ་ཁོ་ན་ཉིད་དབྱེར་མི་ཕྱེད་པའི་ད་བདེ་བ་ཆེན་པོ་དང་སྟོང་པ་ཉིད་དབྱེར་མི་ཕྱེད་པ་དེ་བྱས། ཏིང་ངེ་འཛིན་ལ་སྙོམས་པར་འཇུག་པའི་གསང་བ་དང་། ད་དེ་གསང་བའི་མཆོད་པ་དང་། དེ་ཁོ་ན་ཉིད་མཆོད་པ་ཟེར་ན། སྟོང་པ་ཉིད་ཀྱི་སྒྲ་དེ་རེད། སྟོང་པ་ཉིད་བསམ་སྟངས་ཀྱི་དེ་ཁོ་ན་མཆོད་པ་ཟེར་ན། གསང་བ་དང་དེ་ཁོ་ན་ཉིད་ཀྱི་མཆོད་པས་དགྱེས་པར་གྱུར། གསང་བའི་མཆོད་པ་དང་དེ་ཁོ་ན་ཉིད་ཀྱི་མཆོད་པ་བྱས། དེ་དག་གི་ཚེ་མཆོད་བྱ་མཆོད་བྱེད་མཆོད་པ་ཐམས་ཅད་རང་བཞིན་མེད། ད་དེ་ང་ཚོ་དུས་སུ་ཡོངས་གྲགས་རུ་འཁོར་གསུམ། རྣམ་པར་མི་རྟོག་པའི་གཅིག་གིས་ཟིན་པ། རང་བཞིན་དུ་སྣང་བ་སྒྱུ་མ་བཞིན་དུ་བལྟ་བར་བྱ་སྟེ་མཆོད་པའོ། དེ་ནས་བསྟོད་པ་ནི་ཟེར་བ་དེ་དེ་རེད། ད་བསྟོད་པའི་སྒང་ལ་ཡང་འདུག་ཟེར་བ་རེད། ད་ལྟ་བདག་འཇུག་དང་འབྲེལ་ན། ཏོག་ཙམ་གཅིག་གིས་གཅིག་འགྲོ་བ་རེད། ད་བདག་བསྐྱེད་རྐྱང་པ་ཡིན་ན་མ་འདུར་འདུར་འདུར་འགྲོ་འགྲོ་བཞག་པའི་གང་ཡང་མ་རེད། མདུན་བསྐྱེད་དང་འབྲེལ་ན་དེ་འདུག་སུ་ག་རེ་རྐྱང་པ་ག་རེ་ཏོག་ཙམ་གཅིག་གིས་གཅིག་ད་ག་རེ་དེ་ད་རང་ང་ཚོ་གཅིག་མ་ཤོར་ལས་དེ་རོ་ག་རེ། ད་རང་ག་རེ་ལས། མ་རེད། འཇམ་དཔལ་རང་བཞིན་དེ་འདུར་འདུར་དུ་མ་ཤོར་རོ། འདུར་འདུར་དུ་ཤོར་རོ་མ་ཤོར་འགྲིག་འགྲིག་འགྲིག་གི། ད་མདུན་བསྐྱེད་སྐབས་སུ་འདི་འདྲ་རེད། འདི་འདི་ལབ་རེད་བ། ད་ཡིན་ན་འདི་འདི་ཡང་འདུག་སུ་ཏོག་ཙམ་བྱས་ནས་ཤོར་བཞག་ན་ཡག་ཡོད། ག་ལེ་ག་ལེ་མ། འཇམ་དཔལ་ག་ལས་བྱུང་བའི་གསེར་མདོག་ཅན། འཇམ་དཔལ་ཐུགས་ལས་སྤྲུལ་པ་རྣམས་ཀྱིས། འཇམ་དཔལ་གསུང་གི་དབང་ཕྱུག་འཇམ་པའི་དབྱངས། འཇམ་དཔལ་ལ་ནི་རེ་བའི་སེམས་ཀྱིས་འདུད། ཐུགས་རྗེ་བྱམས་པའི་ངང་ལས་མ་གཡོས་ཀྱང་། ཐུགས་རྗེ་གདུག་པ་མ་ལུས་འདུལ་བའི་ཕྱིར། འཇིགས་བྱེད་ཆེན་པོ་ཆེན་པོའི་སྐུར་སྟོན་པ། མི་བཟད་བདུད་རི་དང་ལྡན་པའི། ཞབས་དང་ཁྲོ་གཉེར་སྙིམ་པ་གློག་ལྟར་འཁྱུག། སྤྱན་ནི་མཆེ་བ་གཙིགས་པ་རབ་ཏུ་གནོན། རྡོ་རྗེ་ཐབས་མཁས་དྲག་པོ་ཧ་ཧར་བཞད། མཁའ་འགྲོ་འདུས་པའི་བེམ་པོའི་ནང་དུ་འགྲོ། ཁྲོས་པའི་ཐབས་ཀྱིས་ཤ་ཟ་ཁམས་གསུམ་སྒྲོལ། སྡིགས་མཛུབ་རྣམ་བདུན་རིན་ཆེན་ལག་གདན་ཅན། ལྕགས་ཀྱི་མཆེ་ལྡན་གྲི་གུག་ཁྲག་གིས་བཅིངས། ལྷ་དང་བཅས་པའི་འཇིག་རྟེན་ཞབས་སུ་གསོལ། གླང་ཆེན་འཁོར་ལོ་གདུག་པའི་ཕྲེང་བས་བརྒྱན། ཆེན་པོ་བཞི་ལྡན་དབང་ཕྱུག་ཆེན་པོའི་སྐུ། འཇིགས་བྱེད་མ་ཧེ་ཁྲོས་ཤིང་རྒྱུ་བའི་གདོང་། ཞལ་དགུ་འབར་བའི་ཧྲིལ་པ་ཟ་ཞིང་རྨུགས། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ་པ། བདུད་རིགས་ཀུན་འཇོམས་རྒྱ་ནི་རྒྱ་མོ། འཇིགས་བྱེད་ཆེན་པོའི་སྐུ་ལ་བལྟ། དུས་སུ་འདི་ཐུགས་ཁྱེར་འགུར་ད། འདི་ནི་ཚིག་གསུམ་མ་གཏོགས་ཡོད་མ་རེད། གར་ད། འཇིགས་བྱེད་ཆེན་པོའི། ཞལ་དགུ་འབར་བའི་ཧྲིལ་པ་ཟ་ཞིང་རྔུབ་ཟེར་གྱི་ཕྱིན་པ་རོ། རྔུབ་རེད་དུས་རྡུབ་མར་ད་ག་རེ། ཞལ་དགུ་འབར་བའི་འཇིགས་བྱེད་ཀྱི་ཞལ་དགུ་ཡོད་རེད་བ། ཞལ་དགུ་འབར་བའི་ཧྲིལ་པ་ཐམས་ཅད་ཟ་ཞིང་ཚུར་རྔུབ་པ། འགྲོ་བ་སྣ་ཚོགས་འདི་ལས་འོ་འདི་ལས་གསུམ་མ་གཏོགས་པ། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ་འབར། བདུད་རིགས་ཀུན་འཇོམས་རྒྱ་ནི་རྒྱ་མོ། འཇིགས་བྱེད་ཆེན་པོའི་སྐུ་ལ་བལྟ། དུས་སུ་ལན་ཚ་འདི་ཚར་བར་ཏེ། འདི་ཚར་དུ་འདི་སྐུ་དགུ་འབར་བའི་འདི་ནི་ཁ་ཁ་རེད། འདི་བཟང་། འདི་ལ་འདི་ཟེར་རེད། ཅི་བྱེད་དང་ག་རེ། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ་འབར། བདུད་རིགས་ཀུན་འཇོམས་རྒྱ་ནི་རྒྱ་མོ། འཇིགས་བྱེད་ཆེན་པོའི་སྐུ་ལ་བལྟ། དུས་སུ་སྐུ་དགུ་འབར་བའི་དཀྱིལ་འཁོར་ནས། གཡས་ཀྱི་ཞལ་གསུམ་བགྲད་པ་ནི། སྙིང་ནས་མ་ཚང་གསལ་བའི་ལྗགས། གཡོན་གྱི་ཞལ་གསུམ་གདངས་པ་ནི། དཀར་དང་དུ་བ་ནག་པའི་ཞལ། དབུས་ཀྱི་ཞལ་གསུམ་འབར་བ་ནི། ཁྲོ་དང་ཆགས་དང་ཞི་བའི་ཚུལ། ཕྱག་རྒྱ་འོད་ཟེར་འབར་བ་ནི། གཡས་ཀྱི་ཕྱག་རྒྱ་16་ནི། བདེ་ཆེན་སྟོན་པའི་མཚོན་ཆ་ལྡན། གཡོན་གྱི་ཕྱག་རྒྱ་16་ནི། རོ་གཅིག་སྟོན་པའི་མཚན་མས་མཛེས། ཅི་ནུས་ཞབས་ཀྱི་མཚམས་རྣམས་ལས། གཡས་ཀྱི་ཕྱག་རྒྱ་བསྐུམ་པ་ནི། བསྐྲད་པའི་ལས་ཀྱིས་ཐབས་ཀྱིས་འདུལ། གཡོན་གྱི་ཞལ་གྱི་བརྐྱང་པ་ནི། དྲེགས་པའི་ལྷ་མོ་བརྒྱད་ལ་རོལ། འདོད་ཆགས་ཆེན་པོ་འདུལ་བའི་ཕྱིར། རྟག་ཏུ་ཡུམ་དང་འཁྱུད་པའི་ཚུལ། དྲག་པོའི་ཚུལ་གྱིས་ཞེ་སྡང་འདུལ། འདོད་དགུའི་སྐྱོབ་ལ་ཕྱག་འཚལ་ལོ། འདི་ལ་ཡང་ང་ཁྱེར་ཡོང་གི་རེད། ང་ཁྱེར་ཡོང་ན། དྲག་པོའི་ཚུལ་གྱིས་ཞེ་སྡང་འདུལ། འདོད་དགུའི་སྐྱོབ་ལ་ཕྱག་འཚལ་ལོ། དུར་ཁྲོད་ཆེན་པོའི་དཀྱིལ་འཁོར་ནས། བདུད་དང་གཤིན་རྗེ་ཐབས་ཀྱིས་སྒྲོལ། མ་མོ་མཁའ་འགྲོ་དབང་དུ་སྡུད། དབང་སྡུད་སྐྱོབ་ལ་ཕྱག་འཚལ་ལོ། དབང་ཕྱུག་ཆེན་པོའི་དཀྱིལ་འཁོར་ནས། དབང་མེད་དད་པས་འདུད་པ་ཅན། ཡེ་ཤེས་སྤྲུལ་པའི་འཁོར་གྱིས་བསྐོར། འཁོར་བཅས་སྐྱོབ་ལ་ཕྱག་འཚལ། ད་ཕྱག་འཚལ། ཡེ་ཤེས་འཁོར་བཅས་སྐྱོབ་ལ་གར་དང་། ཡེ་ཤེས་ཐུགས་ཀྱི་དཀྱིལ་འཁོར་ནས། ཇི་ལྟར་སྐུ་ནི་སྤྲུལ་པའི་སྐུ། རྣམ་དག་དབྱིངས་ལས་མ་གཡོས་ཀྱང་། མཉམ་ཉིད་སྐྱོབ་ལ་ཕྱག་འཚལ་ལོ། གཤིན་རྗེ་ཆེན་པོ་རབ་འཇིགས་པ། གཏི་མུག་རྡོ་རྗེ་ངོ་བོར་གྱུར། སྟོན་པ་སངས་རྒྱས་ཀུན་རང་བཞིན། རྡོ་རྗེའི་སྐུ་ལ་ཕྱག་འཚལ་ལོ། གཤིན་རྗེ་ཆེན་པོ་རབ་འཇིགས་པ། གྲངས་མང་རྡོ་རྗེ་རང་བཞིན་གྱུར། རྡོ་རྗེ་གདུང་དང་རབ་འཇོམས་པ། རིན་ཆེན་རྡོ་རྗེ་ཕྱག་འཚལ་ལོ། འདོད་ཆགས་རྡོ་རྗེ་ངོ་བོར་གྱུར། གཤིན་རྗེ་ཆེན་པོ་རབ་འཇིགས་པ། རྡོ་རྗེ་གསུང་དང་རབ་འཇོམས་པ། རྡོ་རྗེ་གསུང་ལ་ཕྱག་འཚལ་ལོ། ཕྲག་དོག་རྡོ་རྗེ་ངོ་བོར་གྱུར། གཤིན་རྗེ་ཆེན་པོ་ལས་འཁྲུངས་པ། རྡོ་རྗེ་སྐུ་དང་རབ་འཇོམས་པ། ཕྱག་ན་རལ་གྲི་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་ངོ་བོར་གྱུར། སངས་རྒྱས་ཐམས་ཅད་གཅིག་ཏུ། སངས་རྒྱས་ཀུན་སྦྱོར་གཙོ་བོའི་གཙོ། དཀྱིལ་འཁོར་གཙོ་ལ་ཕྱག་འཚལ།